ལགས་སོ་ལགས། ད་སྤྱིར་བཏང་ང་ཚོའི་གི་ད་ལྟ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཟླ་བ་6་ནང་ཚུད་ལ་གྲོས་ཚོགས་རེ་རེ་ངེས་པར་དུ་ཚོགས་དགོས་ཀྱི་ཡོད་རེད། དེ་ནས་ད་ལྟའི་ཆར་སྔོན་མ་ཐོག་མར་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་བྱས་པས་ན་ང་ཚོ་དགུན་ཁའི་གི་གྲོས་ཚོགས་དང་དབྱར་ཁའི་གྲོས་ཚོགས། Winter Session དང་ Summer Session དེ་ལབ་པ་རེད། ད་ཡིན་ནའི་ང་ཚོ་བཙན་བྱོལ་ནང་ལ་ཅིག་འགྲོ་སོང་མང་པོ་ཅིག་ད་རྒྱ་གར་ནང་འགྲོ་གི་ཡོད་རེད་པ། དེ་ཡིན་ཙང་རྒྱ་གར་གྱི་སྔོན་རྩིས་ཀྱི་རྗེས་ལ་མ་གཏོགས་པའི་སྔོན་ལ་བྱས་ན་ང་ཚོའི་གི་ཚོད་དཔག་དེ་ཏག་ཏག་ཞིག་བསྡད་ཀྱི་མེད་པ་འདྲ་ཆགས་ཡོད་རེད། དེ་ཡིན་ཙང་རྒྱ་གར་གྱི་སྔོན་རྩིས་ཟིན་པའི་རྗེས་ལ་ང་ཚོ་གྲོས་ཚོགས་ཚུགས་ཡས་བཟོས་ན་ཟེར་ནས། ད་ང་ཚོའི་ད་ལྟ་ཕྱི་ཟླ་3་པ་ལ་ཚུགས་ཡས་དེ་དེ་རེད། སྔོན་རྩིས་ཀྱི། དེ་ཡིན་ཙང་གཙོ་བོ་དེ་སྔོན་རྩིས་རང་གི་ཐོག་ལ། ང་ཚོའི་རྩིས་ལོ་འདི་སྤྱི་ཟླ་4་པའི་ཚེས་1་ནས་སྤྱི་ཟླ་3་པའི་ཚེས་31་བར་དུ་བྱེད་དགོས་རེད། ད་དེ་རིང་ནས། དེ་རིང་སྤྱི་ཟླ་4་པའི་ཚེས་1་རེད་བ། ཚེས་1་ནས་བྱས་ནས་ནམ་མཇུག་སྤྱི་ཟླ་3་པའི་ཚེས་31་བར་ལ་རྩིས་ལོ་2019-20་གི་སྔོན་རྩིས་དེ་ཆགས་འགྲོ་གི་རེད། དེ་ཙང་ཁ་སང་ཉེ་ཆར་ང་ཚོ་བཀའ་འཁྲོལ་གནང་བཞག་པ་འདི་ད་དེ་རིང་ནས་འགོ་བཙུགས་ཀྱི་ཡོད་རེད། དེ་ཙང་དེ་རིང་གཙོ་བོ་འདི་སྔོན་རྩིས་ཆགས་བསྡད་ཡོད་རེད། ཨ་ནི་སྔོན་རྩིས་ཟེར་དུས་ཙམ་པ་གཅིག་རྩིས་གཅིག་པུ་མ་ཡིན་པ་བྱས་ནས། ལས་ཁུངས་རེ་རེ་གི་ད་སྔོན་རྩིས་ཡོང་བའི་སྐབས་ལ་སྤྱི་ཡོངས་ཀྱི་ཨ་ནི་མི་མང་གི་དཀའ་ངལ་ཞུས་བཞག་པ། མི་མང་གི་དཀའ་ངལ་ང་ཚོ་གཟིགས་བཞག་པ་དེ་གས་དེ་རེ་རེ་བྱས་ནས་ལས་ཁུངས་སོ་སོའི་གི་བཀའ་བློན་ལ་ཨ་ནི་དྲི་བའི་ལམ་ནས་རེད། དགོངས་འཆར་གྱི་ལམ་ནས་རེད། དེ་འདྲས་གནང་ཡ་བྱས། ཨ་ནི་དེ་ལ་གཞིགས་པའི་བཀའ་བློན་སོ་སོའི་གི་ཨ་ནི་ལན་གནང་ཡ་ལ་སོགས་པ། དེ་ཙང་ད་རིང་འདི་ཅིག་སྔོན་རྩིས་སྒོར་མོ་ཅིག་ས་ཡ་2000་ཙག་ཙག་ཅིག་བཀའ་འཁྲོལ་བཏང་བ་རེད། གཅིག་པུ་མ་ཡིན་པ་བྱས་ནས་དེའི་མཉམ་དུ་ལ་མང་ཚོགས་ཀྱི་དཀའ་ངལ་བདེ་སྡུག་མང་པོ་ཅིག་ཨ་ནི་སེལ་ཐུབ་ཡས་དང་སེལ་ཡས་ཀྱི་རེ་བ་ཡོད་པ་ལ་སོགས་པ་དེ་གནས་ཚུལ་མང་པོ་བྱུང་ཡོད་རེད། ད་འདི་དང་པོ་དེ་ལ་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་དྲུག་བཞག་ཡོད་རེད། གྲོས་ཆོད་དྲུག་དེ་ཡང་ཨ་ནི་རྙིང་མའི་གི་དབུ་འཛིན་བདུན་པ་སྐྱབས་རྗེ་དགེ་རྩེ་རིན་པོ་ཆེ། ཀཿཐོག་དགེ་རྩེ་རིན་པོ་ཆེ་ཞིང་ལ་ཕེབས་པ་རེད། ཨ་ནི་འདིའི་ཆེད་དུ་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞག་ཡ། དེ་ནས་བོད་ཨ་མདོ་རྔ་བ་ལ་རྡོ་བུ་ལགས་ཀྱིས་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་རང་ལུས་ཞུགས་མེར་བསྒྲོན་ནས་ཨ་ནི་སྐུ་ཚེ་འཕེན་པ་རྫོགས་པ་རེད། དེ་ནས་ཙང་ཨ་ནི་ཁོ་རང་གི་ཆེད་དུ་མྱ་ངན་གུས་འདུད་གྲོས་ཆོད་བཞག་ཡ། ཨ་ནི་དེ་མ་ཡིན་པའི་ང་ཚོ་སྤྱི་འཐུས་སྐབས་བདུན་པའི་གི་ཚོགས་གཙོ་ཟུར་པ་དང་ཨ་ནི་བཀའ་བློན་ཟུར་པ་རྒྱ་རི་རིན་པོ་ཆེ་ཞིང་ཕེབས་རེད། རྒྱ་རི་རིན་པོ་ཆེའི་ཆེད་དུ་མྱ་ངན་གུས་འདུད་གྲོས་ཆོད་བཞག་ཡ། དེ་ནས་ད་ལྟ་ང་ཚོའི་སྤྱི་འཐུས་ཟུར་པ་གྲགས་པ་རྣམ་རྒྱལ་ལགས་ཁོ་རང་གི་སྐུ་ཚེ་འཕེན་པ་རྫོགས་པ་རེད། ཨ་ནི་ཁོ་རང་གི་ཆེད་དུ་གྲོས་ཆོད་བཞག་ཡ། དེ་ནས་ང་རང་ཚོ་བོད་པ་ལ་ཡིན་རང་བཞིན་ནམ་རྒྱུན་ཉེ་བོ་ཡོད་དེ་གའི་བོད་པ་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གྱི་མེ་འཁོར་བློན་ཆེན་ཟུར་པ་ཇོརྗ་ཕར་ནན་ཌེས་ཁོ་རང་ཞིང་ལ་ཕེབས་པ་རེད། ཨ་ནི་ཁོ་རང་གི་ཆེད་དུ་མྱ་ངན་གུས་འདུད་གྲོས་བཞག་ཡ། ཨ་ནི་དེ་ནས་ཨ་རིའི་གི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ། ད་ཁོ་རང་ང་ཚོ་ཡང་བོད་པ་ལ་དཔེ་ཞེ་པོ་ཤ་ཚ་ཡོད་དེ་མཁན། སྐྱབས་མགོན་རིན་པོ་ཆེ་ཞེ་དྲག་ཐུགས་མཉེས་པོ་ཡོད་དེ་མཁན། དེ་ཙང་ཁོ་རང་སྐུ་ཚེ་མ་ཟིན་པ་འདིའི་ཐོག་ལ་གྲོས་ཆོད་བཞག་ཡ། ད་སྤྱི་མོས་ཀྱི་བཞག་བཞག་པ་དེ་ཚོ་དྲུག་རེད་ཡོད་རེད། ད་དེ་ནས་ད་བོད་ནང་ལ་གང་ཅི་བོད་ཡོངས་རྒྱ་མི་གིས་བཙན་འཛུལ་བྱས་པ་ནས་བཟུང་སྟེ་ད་ལྟ་བར་དུ་ད་བོད་མི་མང་འདི་གས་དེ་ཤུགས་མྱངས་བསྡད་པ། ད་གང་ཅི་ང་ཚོའི་ནམ་རྒྱུན་བཤད་སྲོལ་ཞུ་བ་དམྱལ་བ་མི་ཡུལ་དུ་མྱངས་བསྡད་པ་དངོས་གནས་ད་ག་རང་ཆགས་བསྡད་ཡོད། ད་བསམ་པའི་ནང་ལ་གང་ཡོད་པ་ནང་བཞིན་ཅིག་ཡོང་གི་ཡོད་མ་རེད། དེ་འདྲའི་གི་ཆེད་དུ་ད་རང་ད་ལྟ་ངས་ཞུས་པ་ནང་བཞིན་རང་ལུས་མེར་སྲེག་འདི་གས་འདི་ག་འདྲ་ནི་མ་རེད། ཐབས་ལམ་ཟད་ནས་འདི་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་། དེ་ཡིན་ཙང་ད་གཞིས་ལ་ཡོད་མཁན་བོད་མི་འདི་གས་ཀྱི་དཀའ་སྡུག་དེ་ག་མྱོང་བསྡད་དུས་ཙམ་པ་ང་ཚོ་འདུག་སེ་འགྲིག་གི་ཡོད་མ་རེད། དེ་ཡིན་ཙང་འདིའི་ཆེད་དུ་གདུང་སེམས་མཉམ་སྐྱེད་གྲོས་ཆོད་བཞག་ཡོད་རེད། ད་གྲོས་ཆོད་འདི་དེ་འདྲ་ཅིག་རེད། ཨ་ནི་དེ་ནས་སྔོན་རྩིས། སྔོན་རྩིས་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་བ་རེད། དེ་ཡང་དགག་པ་གནང་མཁན་ཅི་ཡང་བྱུང་ཡོད་མ་རེད། ཨ་ནི་དྲི་བ་དྲིས་ལན་གཉིས་སུ་བྱུང་བ་རེད། ཨ་ནི་དེ་མ་ཡིན་པའི་ད་སྤྱི་ཡོངས་ཀྱི་བཀའ་མོལ་དེ་འདྲའི་མང་པོ་བྱུང་བ་རེད། ད་སྔོན་རྩིས་དང་འབྲེལ་ནས་ནའང་། ང་རེ་གྲོས་ཆོད་གྲོས་འཆར་ནང་ལ་མེད་བསྡད་པ་ད། བཀའ་ཤག་གི་གསལ་བཤད། བཀའ་ཤག་གི་གསལ་བཤད་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་གནང་བ་དང་། ཨ་ནི་གསལ་བཤད་འདི་དང་འབྲེལ་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོའི་དགོངས་འཆར་བཀའ་འདྲི་གནང་ཡ་ལ་སོགས་པ་བྱུང་བ་རེད། ཨ་ནི་འདི་མ་ཡིན་པའི་ད་ལྟ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གིས་ལོ་འཁོར་མོ་གཅིག་ལ་ཞིབ་འཇུག་གནང་བཞག་པའི་སྙན་ཐོ་འདི་འབྱོར་འདིའི་ཐོག་ལ་བགྲོ་གླེང་བྱུང་བ་རེད། ཡང་འདི་དང་འབྲེལ་བའི་གི་གྲོས་ཆོད་བཞག་ཡོད། ད་འདི་གཉིས་ཆ་བཀའ་ཤག་གིས་གསལ་བཤད་གནང་ཚར་བའི་རྗེས་ལ་གྲོས་ཆོད་བཞག་དགོས། དེ་བས་གྲོས་ཆོད་བཞག་རེད། གྲོས་ཆོད་དེ་སྤྱི་མོས་ཀྱི་ཐོག་འགྲོ་བ་རེད། ཨ་ནི་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་འདི་ལ་བགྲོ་གླེང་ཟིན་པའི་རྗེས་ལ་ཡང་འདིའི་ཐོག་ལ་བགྲོ་གླེང་ཡོད་རེད། འདི་བགྲོ་གླེང་གནང་ཚར་བའི་རྗེས་ལ་ཡང་གྲོས་ཆོད་ཅིག་བཞག་དགོས་ཡོད་རེད། གྲོས་ཆོད་བཞག་ཡོད་རེད། དེ་མ་ཡིན་པའི་དེ་རིང་གི་ཚོགས་དུས་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བློན་འོས་མི་གྲོས་འཆར་གྱི་ངོ་བོའི་ཐོག་ནས་ཕེབས་པ་དང་། སྤྱི་འཐུས་ལྷན་ཚོགས་ཀྱིས་བརྒྱ་ཆ་50་ལོངས་པའི་གི་ངོས་བཞེས་གནང་བའི་ཐོག་ནས་བདམས་ཐོན་བྱུང་ཡོད་རེད། ད་ཡིན་ནའི་ད་ལྟ་ཁྲིམས་ཞིབ་ཁང་གིས་འདི་བརྒྱ་ཆ་50་ལོངས་མི་འདུག་གསུང་གི་ཡོད་རེད། ད་ང་ཚོའི་གི་བྱེད་སྟངས་འདི་ཁ་སང་ངས་མཇུག་བསྡོམས་གཏམ་བཤད་ཞུས་པ་ནང་བཞིན་བྱས་ནས་རྩ་བའི་ང་ཚོ་རེའུ་མིག་ཅིག་གཏན་འབེབས་འདུག་གང་ཅི་བརྒྱ་གི་ཕྱེད་ཀ་ག་རེ་ཟེར་ན་50་ཟེར་ཞོར་བ་དེའི་ཐོག་ནས་བསྐོ་བཞག་ད་ང་ཚོ་གུ་གུལ་ནང་ལ་གཟིགས་པ་ཡིན་ནའི་མི་43་ཡོད་པ་ཡིན་ན་འདི་གི་བརྒྱ་ཆ་50་ག་རེ་ཟེར་ན་ཨ་ནི་གཅིག་དང་ཚེག་ལྔ་ཟེར་དེ་འདོན་དགོས་རེད། 1.5་དེ་འདོན་དགོས་རེད། འོ་འདི་ནང་བཞིན་བྱས་ནས་བྱས་པ་རེད། ད་ཡང་ཁོང་རྣམ་པས་རྩིས་སྐོར་དང་དེ་ཡང་གཞན་དག་ཅིག་གི་ཐོག་ནས་སྐོར་བ། ད་ང་ཚོའི་ངོས་ནས་བདམས་པ་ལ་ངོས་འཛིན་བྱས་པ་རེད། ད་བདམས་ཚར་བའི་རྗེས་ལ་དམ་བཅའ་གནང་མཁན་དེ་ང་ཚོ་མ་རེད། དེ་ཁྲིམས་ཞིབ་པ་ཆེ་བའི་གིས་གནང་དགོས་ཡོད་རེད་བ། དེ་ཙང་ཁྲིམས་ཞིབ་ཆེ་གནང་མ་གནང་དེ་ཁོང་རྣམ་པས་གཟིགས་ཡ་རེད་མ་གཏོགས་དེ་ང་ཚོའི་གི་ལས་འགན་གང་ཡང་མ་རེད་བ། སྤྱི་ཡོངས་ཀྱི་ཐོག་ནས་བྱས་པ་ཡིན་ན་ད་ལྟ་མི་མང་འདི་འདྲའི་གི་དགོངས་ཚུལ་འདི་འདྲའི་སླེབས་ཡོང་འདུག་ང་ལ་ཅིག་ཞལ་པར་དང་འདི་ད་རིང་འདི་ཡག་པོ་བྱུང་སོང་གསུང་གི་འདུག་ད་གཙོ་བོ་འདི་ཡག་པོ་འདུག་དང་མི་འདུག་འདི་མིས་ཚུར་ལབ་པ་ཡིན་ན་ཧ་གོ་གི་རེད་བ། མ་གཏོགས་སོ་སོ་གིས་ཡག་པོ་བྱུང་སོང་ལབ་ན་ག་གི་ཟིན་ཡིན་མིན་ཧ་གོ་ཡ་མ་རེད་བ། དེ་ཡིན་ཙང་ད་མི་གིས་ཡག་པོ་བྱུང་གསུང་དུས་ཙམ་པ་ཕལ་ཆེར་ཡག་པོ་བྱུང་མེད་ན་བསམ་གི་འདུག་རེད་རེད། ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདི་ད་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་རེད་བ། ད་ལྟ་བར་དུ་གནང་བཞག་མཁན་འདི་གས་ཀྱི་ལ་ང་ཚོས་ཀྱི་བཀའ་དྲིན་རྗེས་དྲན་ཞུ་ཡས། ཨ་ནི་ད་ལྟ་བར་དུ་ཅིག་ང་ཚོ་ད་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་ག་ལ་གང་འཚམ་ཞིག་ཡོང་འགྲོ་བ་ར། ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས། ཨ་ནི་ང་ཚོའི་ངོས་ནས་ད་ག་རེ་བྱེད་དགོས་ཀྱི་རེད་ལ་སོགས་པ་འདི་གས་ཆ་ཚང་ཅིག་ཡོད་རེད་བ། ད་བོད་ནང་གི་གནས་སྟངས་ཐོག་ནས་བགྲོ་གླེང་འདི་ད་ཁ་སང་གདུང་སེམས་མཉམ་སྐྱེད་གྲོས་ཆོད་འདི་རེད། འདིའི་སྒང་ལ་ད་བོད་ནང་ལ་ཆོས་དད་རང་དབང་མེད་པ། ཁོ་ཆོས་དད་རང་དབང་ཡོད་ཞལ་ནས་གསུང་བ་ཙམ་དང་ཡིག་ཐོག་ལ་ཡོད་པ་ཙམ་གྱིས་ཕན་ཐོགས་མ་རེད། དོན་དམ་ཡོད་དགོས་ཀྱི་ཡོད་རེད། དེ་དངོས་སུ་ཡོད་མ་རེད། ད་བོད་ལ་མེད་དུས་ཙམ་པ་རྒྱ་གར་ནང་སློབ་སྦྱོང་བྱས་བཙན་བྱོལ་ལ་ཕེབས་ཀྱི་ཡོད་རེད། འདི་བཀག་བཞག་ཡོད་རེད། དེ་ཡིན་ཙང་ད་གང་ཅི་ཕྱི་ནང་ག་བ་ལས་མེད་པ་ཅིག་བཟོ་ཡ་གི་ཐབས་ཇུས་ངན་པ་ཅིག་བསྟན་བསྡད་ཡོད་རེད། ཨ་ནི་རིག་གཞུང་བོད་ཀྱི་རིག་གཞུང་ངོ་མ་འདི་སྲུང་སྐྱོབ་བྱས་ལ་འགོག་རྐྱེན་ཏིག་འདུག་བོད་ཀྱི་ཡི་གེ་ད་སྐད་ཡིག་འདི་སྲོག་རྩ་རེད་བ། ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཨ་ནི་བོད་པའི་མི་ཞིག་གིས་འདོན་ཡོང་དུས་ཙམ་པ་ཨ་ནི་ཁོ་དཔེ་ཁ་བྲལ་བ་རེད། བཙོན་ཁང་ལ་བཏང་གི་འདུག་བ། དེ་ཡིན་ཙང་གང་ཅི་དོན་ངོ་མ་བོད་མི་རིགས་ལ་ཤ་ཚ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་རྒྱ་ནག་སྲིད་གཞུང་འདི། བོད་དང་རྒྱ་གཉིས་འདི་ཁ་བྲལ་ནས་བསྡད་མི་དགོས་པ་ཞིག་བཟོ་འདོད་ཡོད་པ་ཡིན་ན། ཨ་ནི་བོད་པའི་གི་འདུན་པ་ག་རེ་འདུག་བསམ་བློ་ག་རེ་འདུག་བོད་པའི་ཆོས་སྲུང་སྐྱོབ་ག་འདྲ་བྱེད་བཅུག་ག་བོད་པའི་རིག་གཞུང་སྲུང་སྐྱོབ་ག་འདྲ་བྱེད་ག་བོད་པའི་སྐད་ཡིག་སྲུང་སྐྱོབ་ག་འདྲ་བྱེད་ག་བོད་པའི་གཅིག་ར་ཆས་གོས་གོམས་གཤིས་ལ་སོགས་པ་འདི་གས་འདི་ག་འདྲས་རེ་སྲུང་སྐྱོབ་བྱེད་བཅུག་ག་དེ་འདྲས་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་རོགས་པ་བྱས་པ་ཡིན་ན། ཨ་ནི་ཁ་བྲལ་འགྲོ་ཡ་དེ་ཆགས་མ་རེད་པ། དེ་ཙང་ཁ་ནས་ཁ་བྲལ་ཁ་བྲལ་སུ་ལབ། དོན་དག་ངོ་མ་དེ་ཁ་བྲལ་ཁོ་རང་ཚོ་བྱས་བསྡད་འདུག་བ། དེ་ཙང་ད་དེ་འདྲའི་ཐོག་ལ་ང་ཚོ་བགྲོ་གླེང་ཞིབ་ཞིབ་ཕྲ་བ་བྱུང་བ་རེད། ཨ་ནི་བོད་རྒྱ་འབྲེལ་མོལ་འདི་ད་ང་ཚོའི་ངོས་ནས་གཉིས་སྨན་དབུ་མའི་ལམ་ཐོག་ནས་གཙོ་བོ་ གཉིས་སྨན་དབུ་མའི་ལམ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་གསུམ་གསལ་གཟིགས་ཀྱི་དགོངས་པའི་ནང་ལ་འཆར་བསྡད་པ་ཅིག་རེད། ཨ་ནི་དེ་ཡ་རྒྱ་ཆེ་མང་ཚོགས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་ཐོག་ནས་གཏན་འབེབས་བྱས་བཞག་པ་ཅིག་རེད། རྒྱ་ཆེ་མང་ཚོགས་ཟེར་དུས་ཙམ་པ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་པ་གཅིག་པུ་ཞུ་གི་ཡོད་མ་རེད་ད། བྱེས་ལ་ཡོད་པའི་བོད་མི། བྱེས་ས་གཞིས་ལ་ཡོད་པའི་བོད་མི། དེ་ཡས་ཅིག་མདོ་དབུས་ཁམས་གསུམ་ཆ་ཚང་ནང་ནས་ཨ་ནི་ཅིག་ལས་བྱེད་ཡོད་པ། ཚོང་པ་ཡོད་པ། མི་མང་དཀྱུས་མ་ཡོད་པ། ཤེས་ཡོན་པ་ཡོད་པ། དེ་འདྲ་མང་པོ་ཅིག་གི་དགོངས་འཆར་འདི་གས་དེ་གཞི་རྩར་འཛིན་པའི་ཐོག་ནས་ཨ་ནི་གཏན་འབེབས་གནང་བཞག་རྒྱུ་ཞིག་རེད། དེང་སང་གཞིས་བྱེས་གཉིས་ཀྱི་བོད་མི་བསམ་ཡོད་མང་པོ་ཅིག་གི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཐོབ་བསྡད་རྒྱུ་གི་གཉིས་སྨན་དབུ་མའི་ལམ་འདི། ད་ང་ཚོས་ཀྱི་གཉིས་སྨན་དབུ་མའི་ལམ་འདི་ག་འདྲ་ཞིག་ཡིན་པ་འདི་ད་2009་བར་དུ་ལ་ད་ང་ཚོས་ཀྱི་དགོས་འདུན་ངོ་མ་འདི་ཡིག་ཐོག་འདི་གི་འགྲེལ་བརྗོད་2010་ལ་ནང་མོལ་བྱས་འདུག་སྤྲད་བཞག་ཡོད་རེད། ད་དེ་ལ་ཡ་ལན་གནང་དང་མ་གནང་ཟེར་མཁན་དེ་རྒྱ་ནག་གཞུང་ལ་རག་ལས་ཡོད་རེད། ད་ལྟ་ང་ཚོ་སྤོ་ལོ་ལ་མ་བཟོ་ནས་དེ་རྒྱ་ནག་གཞུང་གི་ལག་པ་ལ་ཡོད་རེད། དེ་ཚོ་ད་སྤོ་ལོ་དེ་ཚུར་གཡུག་གི་རེད་མ་རེད། གཡུག་ན་ག་འདྲས་སེ་གཡུག་གི་རེད། དེ་ཆགས་བསྡད་ཡོད་རེད།